ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་དགུ་པ་དབྱུ་གུ་ཟླ་བའི་ཚེས་པ་27་དང་ཕྱི་ལོ་2023་ལོའི་ཟླ་བ་11་པའི་ཚེས་པ་10་རེས་གཟའ་པ་སངས་རེད། རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདིའི་ནང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་བལ་འབྲུག་གསུམ་གྱི་ས་གནས་འགོ་འཛིན་རྣམ་པ་དང་ཧྥ་རན་སིར་རྟེན་གཞི་བྱས་པའི་Better We Better World ཞེས་པའི་ཚོགས་པའི་ཚོགས་མི་བཅས་སོ་སོར་མཇལ་ཁ་དང་བཀའ་སློབ་བཀའ་དྲིན་བསྩལ་ཡོད་པ་རེད། དེ་ཡང་གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ནང་སྲིད་ལས་ཁུངས་ཁྱབ་ཁོངས་ས་གནས་འགོ་འཛིན་རྣམ་པའི་འཛིན་སྐྱོང་ཚོགས་ཆེན་ཐེངས་15་པའི་ཐོག་བཅར་བའི་རྒྱ་བལ་འབྲུག་གསུམ་གྱི་ས་གནས་འགོ་འཛིན་རྣམ་པར། གོ་ལ་འདིའི་སྟེང་སྐྱབས་བཅོལ་བ་མང་པོ་ཡོད་པའི་ཁྲོད་ནས་བཙན་བྱོལ་བོད་མི་རྣམས་གཞན་ཡུལ་དུ་རང་གི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་བཞིན། སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་སྨོན་བྱེད་བཞིན་ཡོད་པ་ནི་སྐྱབས་བཅོལ་བ་འདྲ་འདྲའི་ནང་ནས་མ་འདྲ་བ་ཞིག་ཆགས་ཀྱི་ཡོད་ཅེས་དང་། བཙན་བྱོལ་བོད་མི་རྣམས་ནས་མུ་མཐུད་ཡ་རབས་བཟང་སྤྱོད་ཀྱི་གོམས་གཤིས་བཟང་པོ་ཡོད་པ་དེ་ལ་མི་ཉམས་རྒྱུན་འཛིན་བྱས་པ་བརྒྱུད་གོ་ལ་འདིའི་སྟེང་མིག་དཔེ་བཟང་པོ་ཞིག་བསྟན་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། འཛམ་བུ་གླིང་འདི་སྒང་ལ་སྐྱབས་བཅོལ་བ་བྱས་ནས་སྡོད་མཁན་མི་མང་པོ་ཞིག་ཡོད་རེད་པ། རེད་དེ་ང་ཚོ་བོད་པ་ཕལ་ཆེར་ཅིག་སྐྱབས་བཅོལ་བ་ཆགས་བསྡད་ཡོད་རེད་དེ། ཡིན་ནའི་སོ་སོའི་ཆོས་དང་རིག་གཞུང་དེ་ཡིན་དེ་མུ་མཐུད་དུ་ཟིན་མཁན་ཅིག་ཆོས་དང་རིག་གཞུང་དེ་གིས་སེམས་ཅན་ཐམས་ཅད་ཟེར་བསྡད་པ་མ་གཏོགས། ང་རང་སྐྱིད་པོ་ཡོང་བ་ཤོག་ང་རང་དཔེ་བདེ་པོ་ཡོང་བ་ཤོག་ཟེར་ནས་ང་ཚོ་ཟེར་གྱི་མེད་པ། ང་ཚོ་ཚང་མ་ལོག་ནམ་རྒྱུན་ནས་ཁ་རྒྱུན་ལ་ཡ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་ལས་གྲོལ་བར་གྱུར་ཟེར་ནས་ང་ཚོ་སེམས་ཅན་ཐམས་ཅད་ཟེར་ཅིག་ཚང་མས་ཟེར་བསྡད་ཀྱི་ཡོད་པ། དེའི་བསླབ་བྱ་དེ་ཞེ་དྲག་ཡག་པོ་རེད་ཤག་ང་རང་ཚོ་སེ་ཁུ་ལར་ཟེར་ཁོ་དང་། ང་ཚོ་དེ་ཆོས་སྐད་ཆ་གང་མེད་པ་བྱས། སེམས་ཅན་ཐམས་ཅད་བདེ་སྐྱིད་ལྡན་པ་ཅིག་དང་། སྡུག་བསྔལ་མ་ཡོང་ཡ་ཅིག་སྨོན་ལམ་བརྒྱབ་བསྡད་ཡ་དེ་གི་ཡག་པོ་ཞེ་པོ་ཞིག་འདུག་བ། ཨ་ནི། ང་ཚོ་བོད་པ་སྐྱབས་བཅོལ་བ་འདྲ་འདྲའི་ནང་ནས་ཕལ་ཆེར་མི་འདྲ་བ་ཅིག་རེད་དེ་ཤག་ཚང་མས་ཅིག་ད་གཙོ་བོ་བོད་སྤྱི་ཡོངས་ཁོ་རང་ང་ཚོ་རིག་གཞུང་གོམས་གཤིས་ཡག་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ཁོའི་མིག་ལྟོས་རུ་དེ་ང་ཚོའི་ད་སྤྱི་ཚོགས་ནང་གི་མི་ཚང་མ་ལོག་ལ་ཡ་མིག་ལྟོས་རུ་ཁོ་དེ་འདུག་སེ་འཇགས་བྱས། ཅིག་ཚང་མ་ལོག་གི་འཛུམ་ཤིག་ཤིག་རུ་བྱས། ཡག་པོ་ཞེ་དྲག་རེད་ཤག་ད་དུང་ད་ངས་མགོ་རུ་ཁྲིད་ཀྱི་ཡོད་རེད། ངས་ཕལ་ཆེར་འདུག་གཉིད་ལམ་དང་དེ་འདྲ་ལ་བརྟག་དཔྱད་རུ་བྱས་པ་ཡིན་ན། ང་ལོ་100་དང་བཅུ་གྲངས་ཤིག་བསྡད་ཡག་བཟོ་འདྲ་ཞིག་འདུག་བྱས་ཙང་ད་དུང་ལོ་བཅུ་ཕྲག་གཅིག་གཉིས་ཤིག་བསྡད་ཐུབ་ཀྱི་རེད། བྱས་ཙང་ངས་མགོ་རུ་དུ་ཁྲིད། ཨ་ནི་མི་མང་ཚོ་ཚང་མ་ལོག་གི་ཅིག་སེམས་ལྷོད་ལྷོད་ཅིག་གི་ཞི་བདེའི་སེམས་ཤིག་དང་ལྡན་པའི་ཐོག་ནས། ཨ་ནི་སེམས་ཅན་ཐམས་ཅད་ཟེར་ཡ་དེ་ང་ཚོ་སྨོན་ལམ་རྒྱག་གི་ཡོད་པ་ནང་བཞིན། ཁ་ཡོད་ལག་ཡོད་ཀྱི་ཐོག་ནས་ག་ཚོད་ཐུབ་ཐུབ་ཀྱིས་གཞན་ལ་ཕན་ཐོགས་བྱེད་ཡ་དེ་དཔེ་གལ་ཆེན་པོ་འདུག་ཤེས་སོང་ང་། ང་ཚོ་བོད་མི་བཙན་བྱོལ་བ་འདྲ་འདྲའི་ནང་ནས་མི་འདྲ་ཞིག་གིས་གང་ལྟར་མི་མང་ཆེ་ལ་ཡང་ཕན་ཐོགས་བྱེད་ཡག་གི་ཅིག་གི་བསམ་བློ་གཏོང་བསྡད་ཡག་ཅིག་དང་། ཅིག་ག་བ་ལ་ཡིན་ནའི་འཛུམ་ཤིག་ཤིག་བྱེད་སྡོད་ཡག་ཅིག་ང་ཚོ་བོད་པའི་གོམས་གཤིས་ཆགས་བསྡད་ཡོད་རེད། དེ་མུ་མཐུད་འདུག་ས། འཛམ་བུ་གླིང་འདི་སྒང་ལ་ཡ་ང་ཚོས་ད་མིག་དཔེ་བསྟན་ཐུབ་ཡག་ཅིག་གི། ཨེ་ནི། ད་བར་དུ་ང་ཚོ་བོད་པ་ལ་ཡ་མི་མང་པོས་དགའ་པོ་བྱེད་ཡག་ཅིག་གི། ད་ག་ད་གཙོ་ཆེ་ཤོས་ང་ཚོ་སེ་ཁུ་ལར་ཨེ་ཐིག་ཐོག་ནས་མི་མང་པོས་དགའ་པོ་བྱེད་ཀྱི་ཡོད་རེད། ད་དུང་ང་རང་ཚོས་ཅིག་ཁོ་འདུག་སེ་མུ་མཐུད་ནས་ང་ཚོས་དེ་སེ་ཁུ་ལར་ཨེ་ཐིག་ཐོག་ནས་འདུག་བཟང་སྤྱོད་འདུག་སེ་བྱེད་བསྡད་དུས་ཅིག་རྒྱ་མི་བོད་ནང་ལོགས་ལ་ཅིག་བཙན་དབང་བྱེད་མཁན་དེ་ཡིན་དེ། ཨེ་ནི། ག་ཚོད་ད་རྒྱུ་མཚན་བཤད་ཡ་ཅིག་མེད་དེ་ངས་ཅིག་གིས། གང་ལྟར་ཆབ་སྲིད་ཀྱི་གནས་ཚུལ་གྱི་ཐོག་ནས་བོད་པ་འདུག་བཙན་དབང་བྱས་ཟིན་བསྡད་ཡ་ཞིག་མ་གཏོགས། ཅིག་ ཡ་རབས་སྤྱོད་བཟང་གི་ཐོག་ནས་བཤད་དགོས་ཀྱི་མི་འདུག་ག། ང་ཚོས་དེ་ཡ་རབས་སྤྱོད་བཟང་གི་ཐོག་ནས་ང་ཚོ་མི་ཚང་མ་ལོག་ལ་ཡ་ཕན་ཐོགས་ཡོང་ཡ་ཅིག་འདུག་བསམ་བཏང་དུས་ཙ་ནས་ཏན་ཏན་ང་ཚོ་འཛམ་བུ་གླིང་སྤྱི་ཡོངས་ཀྱི་ཐོག་ནས་ཅིག་རང་བཞིན་གྱིས་བོད་པ་ཡ་དགའ་པོ་བྱེད་མཁན་ཅིག་འདུག་ག། ཕྱོགས་མཚུངས་རེས་གཟའ་ལྷག་པའི་ཉིན་གྱི་སྔ་དྲོར་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་Better We Better World ཞེས་པའི་ཚོགས་པའི་ཚོགས་མི་རྣམས་ལ། ཆོས་ལུགས་མི་འདྲ་བ་དང་རྒྱལ་ཁབ་མི་འདྲ་བ། རིགས་རུས་མི་འདྲ་བའི་མིང་ཐོག་ནས་ཕན་ཚུན་འཐེན་འཁྱེར་དང་འཁྲུག་རྩོད་མ་བྱས་པར། གོ་ལ་འདིའི་སྟེང་འགྲོ་བ་མི་ཐེར་འབུམ་7་8་ཡོད་པ་ཚང་མ་གཅིག་གྱུར་གྱི་འདུ་ཤེས་འཛིན་པ་བརྒྱུད་ཞི་བདེ་མཉམ་གནས་བྱེད་དགོས་པའི་སྐོར་ལ་བཀའ་སློབ་ཕེབས་ཡོད་པ་རེད། I always emphasize oneness of 7 to 8 billion human being. Different religion, different nationality, different color, these are secondary. Important is the way we born, same way. The way we receive milk from mother, same way. At the end, dying, same way. So while we alive, we should think oneness of 7 to 8 billion human being. We have to live together, helping each other. This very sort of world, planet, eventually become fireball. Nobody can stop that. Now, while we still alive, it is much sensible remain with genuine sense of brotherhood, sisterhood, live together, helping each other. ཡང་གཟའ་འཁོར་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བལ་ཡུལ་ནང་ས་འགུལ་གྱི་གོད་ཆག་བྱུང་བར་སྲིད་བློན་མཆོག་ལ་ཐུགས་གསོ་སྩལ་ཡོད་པ་རེད། དེ་ཡང་བལ་ཡུལ་གྱི་ནུབ་ཕྱོགས་ཁུལ་དུ་ས་ཡོམ་གྱི་གོད་ཆག་བྱུང་བར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བལ་ཡུལ་གྱི་སྲིད་བློན་སྐུ་ཞབས་པུཤ་པ་ཀ་མལ་དཱ་ཧལ་མཆོག་གི་མཚན་ཐོག་ཐུགས་གསོ་སྩལ་ཡོད་པ་རེད། ཐུགས་གསོའི་གསུང་འཕྲིན་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གོད་ཆག་འདིའི་འོག་རྐྱེན་ལམ་དུ་ཤོར་བའི་ནང་མི་ཉེ་འབྲེལ་ཡོངས་ལ་ཐུགས་གསོ་དང་ཐུགས་སྨོན་མཛད་བཞིན། བལ་ཡུལ་མི་མང་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་ངལ་སེལ་རོགས་དངུལ་གསོལ་སྩལ་གནང་རྒྱུ་ཡིན་པ་འཁོད་ཡོད་པ་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགེ་བཤེས་རྗེ་བཙུན་རྡོ་རྗེ་ལགས་སོག་ཡུལ་དགའ་ལྡན་ཐེག་ཆེན་ཆོས་གླིང་དགོན་པའི་མཁན་པོ་བླ་མར་བསྐོ་གཞག་བྱུང་བར་འཚམས་འདྲི་མཛད་ཡོད་པ་རེད། འཚམས་འདྲིའི་གསུང་འཕྲིན་ནང་ནང་པའི་ཆོས་ནི་འཚེ་བ་མེད་པ་དང་སྙིང་རྗེ་གཞི་རྩར་བཟུང་བའི་འགྲོ་བ་མིའི་རིགས་ཀྱི་བདེ་དོན་ལ་ཕན་ཐོགས་ཐུབ་པའི་ནུས་པ་ལྡན་ཡོད་ཅེས་དང་། དེ་ཡང་ནང་པའི་ཆོས་ལ་སློབ་གཉེར་བྱས་པ་བརྒྱུད་ཡོང་གི་ཡོད་པའི་བཀའ་སློབ་ཕེབས་ཡོད་པ་རེད། དེ་དང་འབྲེལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བགྲེས་ཡོལ་ལ་ཕེབས་མཁན་ཁམས་པ་བླ་མ་མཆོག་ལ་ཡང་བསྩལ་བའི་གསུང་འཕྲིན་ནང་དུ། བླ་ཆེན་ཁོང་གིས་ནང་པ་སངས་རྒྱས་པའི་ཆོས་ལ་ཞབས་འདེགས་རླབས་ཆེན་བསྒྲུབས་གནང་ཡོད་པར་བསྔགས་བརྗོད་མཛད་ཞིང་། ཁམས་པ་བླ་མ་ཁོང་གི་སྐུ་ཚེ་དོན་དང་ལྡན་པ་ཞིག་བསྐྱལ་ཡོད་པ་འཁོད་འདུག། བདུན་ཕྲག་འདིའི་རེས་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་ཐེངས་ལྔ་པ་དེ་དབུ་འཛུགས་བསྐྱངས་ཡོད་པ་རེད། དེ་ཡང་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་ཆགས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཐོག་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་ཐེངས་ལྔ་པ་དེ་ཚོགས་ཡོད་པ་དང་། ཚོགས་འདུའི་ཐོག་ལ་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག། ཚོགས་ཆུང་གི་སློབ་སྟོན་པ་བཀའ་ཟུར་བསྟན་པ་ཚེ་རིང་ལགས། ད་ག་ནང་བཞིན་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་དང་། སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས། དམིགས་བསལ་གདན་ཞུའི་དགའ་ལྡན་ཕོ་བྲང་གི་དྲུང་ཆེ་རྔ་བ་ཚེ་རྒྱམ་ལགས། གཞན་ཡང་བདེ་སྲུང་དྲུང་ཆེ་ཀརྨ་རིན་ཆེན་ལགས་དང་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དྲུང་ཆེ་ཟླ་བ་ཚེ་རིང་ལགས། ཆབ་སྲིད་དྲུང་ཆེ་བཀྲ་ཤིས་རྒྱ་མཚོ་ལགས་བཅས་གཏན་འཇགས་ཚོགས་མི་རྣམ་པ་ལྷན་ཞུགས་གནང་ཡོད་པ་རེད། གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་འདི་བཞིན་བདུན་ཕྲག་འདིའི་ཕྱི་ཚེས་8་ནས་10་བར་ཉིན་གྲངས་གསུམ་གྱི་རིང་ཚོགས་ཡོད་པ་རེད། སྤྱིར་སྐབས་16་པའི་བཀའ་ཤག་གིས་དེ་སྔོན་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཕྱིར་བསྡུ་གནང་སྟེ། དེའི་ཚབ་ཏུ་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་འགོ་འཛུགས་གནང་ཡོད་པ་དང་། ཚོགས་ཆུང་འགོ་འཛུགས་ཀྱི་ཚོགས་འདུ་ཐེངས་དང་པོ་དེ་དེ་སྔ་ཕྱི་ལོ་2021་ལོའི་སྤྱི་ཟླ་11་པའི་ནང་སྐོང་ཚོགས་གནང་ཡོད་པ་དང་། ད་ཐེངས་ཀྱི་ཚོགས་འདུ་དེ་བཞིན་ཐེངས་ལྔ་པ་དེ་ཆགས་ཀྱི་ཡོད་རེད། དེ་རིང་རེས་གཟའ་པ་སངས་ཉིན་བཞུགས་སྒར་རྡ་རམ་ས་ལའི་གངས་ཅན་སྐྱིད་གཤོངས་དུ་སྐོང་ཚོགས་གནང་བའི་ནང་སྲིད་ཁྱབ་ཁོངས་ས་གནས་འགོ་འཛིན་རྣམ་པའི་འཛིན་སྐྱོང་ཚོགས་ཆེན་ཐེངས་15་པ་དེ་ལེགས་པར་མཇུག་སྒྲིལ་ཡོད་པ་རེད། དེ་རིང་ཚོགས་འདུ་མཇུག་བསྡོམས་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་དང་ནང་སྲིད་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་དབུ་བཞུགས་གནང་ཡོད་པ་རེད། ས་ ས་གནས་འགོ་འཛིན་རྣམ་པས་འཛིན་སྐྱོང་ཚོགས་ཆེན་འདིའི་ཐོག་རྒྱ་བལ་འབྲུག་གསུམ་གྱི་ས་གནས་འགོ་འཛིན་གྱིས་གཙོས་པའི་ལྷོ་སྤྱི་དང་སིམ་སྤྱི། ལ་སྤྱི་བཅས་ཁྱོན་མི་གྲངས་45མཉམ་ཞུགས་ཀྱིས་ས་གནས་འགོ་འཛིན་རྣམ་པས་འཛིན་སྐྱོང་ལས་དོན་ལ་འགན་འཁུར་གནང་ཕྱོགས་དང་། བཙན་བྱོལ་བོད་མིའི་གཞིས་ཆགས་ཁག་གི་ས་ཁང་བདག་འཛིན་དང་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་བསྐྱར་བཅོས་སོང་བའི་འབྲུ་དོན་སྤྱི་དང་། ལྷག་པར་དུ་ས་ཞིང་ཕྱི་མི་ལ་བོགས་མ་གཏོང་རྒྱུ་འགོག་ཐབས་དང་། མ་འོངས་ལག་བསྟར་ཞུ་ཕྱོགས་སྐོར། ད་ག་ནང་བཞིན་གཞིས་ཆགས་ཁག་ལ་ས་ཞིང་འདེབས་ལས་ལས་གཞི་རྒྱ་ཆེ་རུ་གཏོང་རྒྱུའི་སྐོར། བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་ཕྱི་ལོ་2014དང་། དེ་འབྲེལ་མངའ་སྡེ་གཞུང་སོ་སོས་གཏན་འབེབས་གནང་བའི་སྲིད་བྱུས་ས་གནས་ས་ཐོག་ཏུ་ལག་བསྟར་དང་མཇུག་སྐྱོང་གནང་ཕྱོགས། དེ་བཞིན་ས་ཆ་བོགས་མ་ཞུ་ལེན་གྱི་ཡིག་ཆ་དང་། ཧི་མ་ཅལ་གཙོས་པའི་གཞིས་ཆགས་ཁག་གི་ནང་ས་ཆའི་དཀའ་རྙོག་སེལ་ཐབས་ཀྱི་ཐབས་ལམ་སོགས་ཀྱི་གྲོས་གཞི་ཁག་ཅིག་གི་ཐོག་ལ་གྲོས་བསྡུར་གནང་ཡོད་པ་དང་། དེ་རིང་མཇུག་བསྡོམས་མཛད་སྒོའི་ཐོག་ལ་གྲོས་ཆོད་གཏན་འབེབས་བྱུང་བ་ཁག་སྒྲོག་སྦྱང་གནང་ཡོད་པ་རེད། ཐེངས་འདིར་ཚོགས་ཆེན་ཐོག་ལ་ཚོགས་བཅར་བའི་ས་གནས་འགོ་འཛིན་རྣམ་པར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མཇལ་ཁ་དང་བཀའ་སློབ་བཀའ་དྲིན་བསྩལ་ཡོད་ལ། བཀའ་བློན་ཁྲི་ཟུར་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་ས་གནས་འགོ་འཛིན་རྣམ་པའི་ངོས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་སྒྲུབ་པར་དམིགས་བསལ་གྱི་ཞབས་འདེགས་ཞུ་སྒོ་གང་ཡོད་པའི་བརྗོད་གཞིའི་སྐོར་ལ་གསུང་བཤད་གནང་ཡོད་པ་རེད། གཞི་རྩའི་ས་གནས་འགོ་འཛིན་རྣམ་པའི་འཛིན་སྐྱོང་ཚོགས་ཆེན་ཐེངས་14པ་དེ་བཞིན་དེ་སྔ་ཕྱི་ལོ་2021ལོར་བསྐྱངས་ཡོད་པ་དང་། ཐེངས་འདིའི་འཛིན་སྐྱོང་ཚོགས་ཆེན་ཐེངས་15པ་འདི་ཕྱི་ཚེས་6ནས་10བར་ཉིན་གྲངས་བཞིའི་རིང་བསྐྱངས་ཡོད་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཞོན་བཀྲས་ཁང་སྒྲོལ་མ་ཚེ་རིང་ལགས་ཀྱིས་ལྷོ་ཨེ་ཤི་ཡའི་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཆུང་གི་ཁོངས་སུ་འཇར་མ་ནི་ནང་མི་སྣ་མཇལ་འཕྲད་དང་ས་གནས་གཞུང་གི་གནས་སྟངས་རྒྱུས་ལོན་སླད་ཆེད་ཕེབས་གནང་ཡོད་པ་རེད། ལྷོ་ཨེ་ཤི་ཡའི་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཆུང་དེའི་ནང་རྒྱ་གར་དང་ཤྲི་ལང་ཀ། བལ་ཡུལ། མཱལ་དིབས། འབྲུག་ཡུལ་བཅས་ཀྱི་གྲོས་ཚོགས་འཐུས་མི་ཁག་ཅིག་ཕེབས་ཡོད་པ་དང་། བོད་མི་མང་སྤྱི་འཐུས་ཚོགས་གཞོན་མཆོག་གིས་ཁོང་རྣམ་པ་དང་ལྷན་དུ་འཇར་མ་ནི་གཞུང་དང་གྲོས་ཚོགས་ཀྱི་ལམ་ལུགས་དང་། ཨེ་ཤི་ཡའི་རྒྱལ་ཁབ་ཁག་གི་གཞུང་གི་འགྲོ་ལུགས། ད་ག་ནང་བཞིན་འཇར་མ་ནིའི་ཚོང་དོན་ལས་ཁུངས་ཀྱི་སྒྲོམ་གཞི་དང་། ལྷོ་ཨེ་ཤི་ཡ་དང་འཇར་མ་ནིའི་དབར་དཔལ་འབྱོར་གྱི་འབྲེལ་ལམ་སོགས་བརྗོད་གཞི་ཁག་གི་ཐོག་ལ་འབྲེལ་ཡོད་མི་སྣས་གཏམ་བཤད་ལས་རིམ་ཐོག་ལ་མཉམ་ཞུགས་ཀྱིས་དྲི་བ་དྲིས་ལན་གནང་འདུག་ལ། བོད་ཀྱི་གནས་སྟངས་ཐོག་ལ་ཡང་གོ་རྟོགས་སྤེལ་གནང་འདུག། དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་གོམས་སྒྲུབ་ཚན་རིག་དང་སྙིང་རྗེ་གཞི་རྩར་བཟུང་བའི་བཟང་སྤྱོད་བསྟི་གནས་ཁང་དབུ་བརྙེས་ཏེ་ལོ་ངོ་25འཁོར་བའི་མཛད་སྒོའི་ཐོག་ལ་འཚམས་འདྲི་གནང་ཡོད་པ་རེད། དེ་ཡང་སྤྱི་ཟླ་11པའི་ཚེས་པ་6ཉིན་མོ་དེ་བཞིན་ཨ་རིའི་ཇོར་ཇི་ཡ་མངའ་སྡེའི་གྲོང་ཁྱེར་ཨེཊ་ལན་ཊར་རྟེན་གཞི་བྱས་པའི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་དུ་དེ་སྔ་ཕྱི་ལོ་1998ལོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་དང་། འབྲས་སྤུངས་བློ་གསལ་གླིང་གཉིས་མཉམ་འབྲེལ་ཐོག་ནས་ཨེ་མོ་རི་བོད་ཀྱི་མཐུན་ཚོགས་ལས་གཞིའི་ཐོག་ལ་མོས་མཐུན་ཡིག་ཆ་བཞག་སྟེ་ལས་གཞི་དབུ་འཛུགས་གནང་ནས་ལོ་ངོ་25འཁོར་བའི་དུས་སྟོན་ཐོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་དྲ་ལམ་བརྒྱུད་འཚམས་འདྲིའི་གསུང་བཤད་གནང་ཡོད་པ་རེད། དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་ཨེ་མོ་རི་བོད་ཀྱི་མཐུན་ཚོགས་ལས་གཞིའམ་གོམས་སྒྲུབ་ཚན་རིག་དང་སྙིང་རྗེ་གཞི་རྩར་བཟུང་བའི་བཟང་སྤྱོད་ལྟེ་གནས་ཁང་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་ཁག་དངོས་སུ་ལག་བསྟར་ཡོང་སླད། སྤྱི་ཚོགས་དང་སེམས་ཚོར་བཟང་སྤྱོད་བཅས་སིའི་ཤེས་ཡོན་སློབ་གསོ་དང་ཨེ་མོ་རིའི་ཚན་རིག་ལས་གཞི་ལ་སོགས་པའི་ལས་གཞི་ཁག་ལ་བསྔགས་བརྗོད་དང་སྦྲགས། ལས་གཞི་འདིའི་འོག་ད་བར་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་ནང་མཐུན་སྦྱོར་བ་རྣམ་པ་བརྒྱུད་ཐུགས་ཕན་ཆེན་པོ་གསོས་པའི་ལས་གཞི་མང་དག་ཅིག་ལག་བསྟར་འགྲོ་བཞིན་ཡོད་པ་གསུངས་ཡོད་པ་རེད། དེ་སྔ་ཨེ་མོ་རི་བོད་ཀྱི་མཐུན་ཚོགས་ལས་གཞི་དང་དེང་སྐབས་ཡོངས་གྲགས་སུ་གོམས་སྒྲུབ་ཚན་རིག་དང་སྙིང་རྗེ་གཞི་རྩར་བཟུང་བའི་བཟང་སྤྱོད་ལྟེ་གནས་ཁང་དེ་བཞིན་དབུ་བརྙེས་ཏེ་ལོ་ངོ་25འཁོར་བ་དང་། ལས་གཞི་མུ་མཐུད་བསྐྱང་རྒྱུའི་གཉིས་མོས་ཀྱི་གན་རྒྱ་བསྐྱར་གསོ་གནང་ཡོད་པ་རེད། སྤྱིར་དེ་སྔ་ཕྱི་ལོ་1987ལོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཨེ་མོ་རིར་ཐོག་མར་ཆིབས་བསྒྱུར་བསྐྱངས་ཡོད་པ་དང་། དེ་རྗེས་ཕྱི་ལོ་1995ལོར་སླར་ཡང་ཨེ་མོ་རིར་ཆིབས་བསྒྱུར་བསྐྱངས་སྐབས་མགོན་པོ་གང་ཉིད་མཆོག་ལ་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་President's Medal གཟེངས་རྟགས་འབུལ་བཞེས་མཛད་ཡོད་པ་རེད། གཞན་ཡང་ཕྱི་ལོ་1998ལོར་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་བསླབ་པ་མཐར་སོན་མཛད་སྒོར་བཀའ་སློབ་སྩལ་གནང་ཡོང་བའི་གསོལ་འདེབས་ཞུས་པ་བཞིན་ཆིབས་བསྒྱུར་བསྐྱངས་ཡོད་ལ། སྐབས་དེར་མགོན་པོ་གང་ཉིད་མཆོག་ལ་ཆེ་བསྟོད་ཀྱི་འབུམ་རམས་པའི་ཕྱག་འཁྱེར་ཡང་འབུལ་ཡོད་པ་མ་ཟད། ཨེ་མོ་རི་དང་བོད་ཀྱི་མཐུན་ཚོགས་ཞེས་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་གོམས་སྒྲུབ་ཚན་རིག་དང་སྙིང་རྗེ་གཞི་རྩར་བཟུང་བའི་བཟང་སྤྱོད་བསྟི་གནས་ཁང་གི་ལས་གཞི་དབུ་འབྱེད་མཛད་ཡོད་པ་རེད། ཕྱོགས་མཚུངས་ཕྱི་ལོ་2007ལོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཨེ་མོ་རིར་ཆིབས་བསྒྱུར་བསྐྱངས་པའི་སྐབས་སུ་མཐོ་སློབ་དེའི་ཁྱད་དུ་འཕགས་པའི་སློབ་དཔོན་ཆེན་མོའི་མཚན་གནས་དགྱེས་བཞེས་མཛད་ཡོད་པ་རེད། ཁ་སང་རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་དང་ཨ་ལོ་ཀིད་ཚོགས་པ་གཉིས་མཉམ་འབྲེལ་གྱིས་ལྡི་ལི་བོད་ཕྲུག་ཁྱིམ་སྡེའི་སྡོད་ཁང་དུ་རྡ་ས་བོད་ཁྱིམ་གྱི་ཁྱབ་ཁོངས་སློབ་སྤྱི་དང་དགེ་ཆེ་རྣམས་ལ་ཉིན་གཅིག་གི་འགོ་ཁྲིད་ཟབ་སྦྱོང་གོ་སྒྲིག་གནང་འདུག། ཟབ་སྦྱོང་གི་ཁྱད་སྟོན་པ་ཨ་ལོ་ཀིད་ཚོགས་པ་ནས་སྐུ་ཞབས་བའི་དུ་རི་ཡ་སེན་དང་ལྕམ་ཨིས་མིད་ཀོར། ད་ག་ནང་བཞིན་ལྕམ་ཤྲེ་ཡ་ཐ་ཀར་བཅས་ནས་བརྙན་ཐུང་དང་གྲོས་བསྡུར། བསམ་གཞིག། ཉམས་མྱོང་སྤེལ་རེས། དྲི་བ་དྲིས་ལན་སོགས་ཐབས་ལམ་སྣ་ཚོགས་ཀྱི་སྒོ་ནས་སློབ་གྲྭ་བཅོས་བསྒྱུར་གྱི་ཐབས་ཇུས་དང་སློབ་གྲྭ་ཡར་རྒྱས་ཀྱི་འཆར་གཞི་བཟོ་འགོད་སོགས་ཟབ་ཁྲིད་གནང་ཡོད་པ་དང་། རྡ་ས་བོད་ཁྱིམ་གྱི་ཁྱབ་ཁོངས་སློབ་གྲྭ་ཁག་14ནས་སློབ་སྤྱི་དང་དགེ་ཆེ། རྡ་ས་བོད་ཁྱིམ་གྱི་སྤྱི་ཁྱབ་ཤེས་ཡོན་འགན་འཛིན་བསྟན་འཛིན་མཚན་ལེགས་ལགས་བཅས་ཁྱོན་བསྡོམས་མི་གྲངས་27ཟབ་སྦྱོང་ནང་མཉམ་ཞུགས་གནང་ གནང་ཡོད་པ་རེད། ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་དང་དྲུང་ལས་ཚེ་རིང་དབྱངས་སྐྱིད་ལགས་གཉིས་ནས་ཤེས་རིག་ལས་ཁུངས་ཀྱི་རྩིས་ལོ་རྗེས་མའི་ནང་ལས་འཆར་དང་ལས་གཞི་གལ་ཆེ་ཁག་ངོ་སྤྲོད་གནང་བ་དང་། ད་ག་ནང་བཞིན་ལས་གཞིའི་འཆར་འགོད་གནང་ཕྱོགས་དང་རྩིས་ཁྲ་བདག་ཉར། དུས་བཀག་ལ་བརྩི་སྲུང་གནང་དགོས་པ་སོགས་ཀྱི་སྐོར་ལ་གྲོས་བསྡུར་ཞིབ་རྒྱས་བྱས་པའི་ཐོག་ནས་ལས་གཞི་ལག་བསྟར་དང་འབྲེལ་བའི་དཀའ་ངལ་དང་གནད་དོན་རྣམས་ལ་ལམ་སྟོན་ཞུ་སྒོ་ཁག་ཞུས་ཡོད་པ་རེད། ཟབ་སྦྱོང་འདི་ནི་དེ་སྔོན་ཕྱི་ལོ་2021ལོར་སློབ་གྲྭའི་འགོ་ཁྲིད་ཀྱི་ཟབ་སྦྱོང་གོ་སྒྲིག་ཞུས་པའི་མཇུག་སྣོན་གྱི་ལས་རིམ་ཞིག་ཡིན་པ་དང་། དམིགས་ཡུལ་གཙོ་བོ་དེ་སྔ་མའི་ཟབ་སྦྱོང་གི་ནང་དོན་རྣམས་ལ་བསྐྱར་ཞིབ་བྱ་རྒྱུ་དང་། ལྷག་པར་དུ་སློབ་གྲྭ་ཁག་ཡར་རྒྱས་ཀྱི་འཆར་གཞི་བཟོ་འགོད་དང་ལག་བསྟར་གནང་ཕྱོགས། སློབ་གྲྭའི་འགོ་ཁྲིད་ཚོ་ལ་འདས་པའི་ལོ་ཤས་ནང་སློབ་གྲྭ་ཡར་རྒྱས་ཀྱི་འཆར་གཞི་བཟོ་འགོད་དང་ལག་བསྟར་བྱས་པའི་བརྒྱུད་རིམ་ནང་ལ་འཕྲད་པའི་དཀའ་ངལ་རྣམས་ཤེས་རྟོགས་དང་སེལ་ཐབས་བྱ་རྒྱུ་བཅས་རེད་འདུག། ཡང་གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་ནོར་བུ་གླིང་ག་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་དབུ་བརྙེས་ཏེ་མི་ལོ་28འཁོར་བའི་དུས་སྟོན་སྲུང་བརྩི་ཞུས་འདུག་པ་དང་། དུས་སྟོན་སྲུང་བརྩིའི་མཛད་སྒོའི་ཐོག་ལ་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་འཆི་མེད་ཚེ་དབྱངས་ལགས་ལྷན་ཞུགས་གནང་ཡོད་པ་རེད། སྐབས་དེར་ཆོས་རིག་དྲུང་ཆེ་མཆོག་གིས་བོད་ཀྱི་རིག་གཞུང་གི་གལ་གནད་དང་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་ནང་ཐོག་མར་ཆོས་དོན་ལྷན་ཁང་གསར་འཛུགས་མཛད་པ་དང་། དེ་བཞིན་བཙན་བྱོལ་དུ་འཁོད་མཚམས་སུ་རིག་གཞུང་བསྟི་གནས་ཁང་བོད་ཀྱི་ཟློས་གར་ཚོགས་པ་གསར་འཛུགས་མཛད་པ་སོགས། མགོན་པོ་གང་ཉིད་ཀྱིས་བོད་ཀྱི་རིག་གཞུང་ཐོག་ལ་དགོངས་པ་བཞེས་ཕྱོགས་དང་བོད་ཀྱི་ཆོས་དང་རིག་གཞུང་དེ་བཞིན་བོད་ཀྱི་འཐབ་རྩོད་ཐོག་ལ་གལ་གནད་ཆེན་པོ་ཡིན་སྐོར་གསུངས་འདུག། སྤྱིར་རྡ་ས་ཉེ་འཁྲིས་སུ་ཆགས་པའི་ནོར་བུ་གླིང་ག་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་དེ་བཞིན་ཐོག་མར་ཕྱི་ལོ་1995ལོའི་ཟླ་བ་11པའི་ཚེས་པ་8ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་འབྱེད་མཛད་པ་ཞིག་ཡིན་པ་དང་། རིག་གཞུང་བསྟི་གནས་ཁང་འདིས་བོད་ཀྱི་ཐུན་མོང་མ་ཡིན་པའི་ལེགས་བྱང་གིས་བསྡུས་པའི་སྒྱུ་རྩལ་གྱི་རྣམ་གྲངས་ཁག་མྱུར་སྐྱོབ་གཅེས་ཉར་བྱས་པའི་བསྟི་གནས་ཤིག་ཡིན་པ་རེད་འདུག། ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་འདིའི་འོག་བཟོ་རིག་སྡེ་ཚན་དང་མཛད་རྣམ་དང་ཉམས་ཞིབ་སྡེ་ཚན། ཤེས་ཡོན་དང་བདེ་དོན་སོགས་སྡེ་ཚན་ཆེ་བ་ཁག་གསུམ་ཡོད་པ་རེད། འདིའི་མཚམས་ནས་བདུན་ཕྲག་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་བ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་བོད་ཡིག་དང་དབྱིན་ཡིག་རྒྱ་སྐད། ཧིན་དི་བཅས་ཀྱི་ཐོག་ནས་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།